བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ངེད་ཀྱི་ཡུ་ཊུབ་ནང་ལ་ང་ཚོ་འབུམ་ལ་ལ་འགྲོ་རྒྱུ་བརྙན་ཐུང་བླུགས་ཡོད་རེད། འདི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ད་རིང་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། ཆུ་མིག་བརྒྱ་རྩ་ལ་འགྲོ་ཡ། ཆུ་མིག་བརྒྱ་རྩ་ལ་ཨ་ནི་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ཅིག་འདུག་ར། འདི་དང་མཉམ་དུ་ལ་ཨ་ནི་ཕ་གི་ལ་ད་བོད་ས་མཚམས་ཅིག་འཁེལ་གྱི་འདུག་འདི་བོད་དཔེ་ཐག་ཉེ་བོ་རེད་ཤག་ར། ཨ་ནི་ཕ་གི་ལ་ཨ་ནི་བོད་ཀྱི་ས་མཚམས་བྱས་འདུག་བཞིན་ད་གནས་མཇལ་ད་བྱས་ནས་ར། ཨ་ནི་ད་རིང་ང་ཚོ་འདི་ནས་ཡར་ཐོན་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་མཉམ་དུ་མཉམ་དུ་བྱས་ནས་ར། ང་ཚོ་ཚང་མ་མཉམ་དུ་བྱས་ནས་འགྲོ་ཡིན། ཨ་ནི་ཡ་གི་ལ་ད་ཨ་ནི་འདིར་ས་དེ་ཆུ་ཅིག་བརྒལ་ནས་ཕར་ཕྱོགས་ཕྱོགས་ལ་ཨ་ནི་བོད་མཐོང་གི་རེད་ལབ་ས། བོད་ཀྱི་ས་མཐོང་གི་རེད་ས་ར། དེ་འདི་ཕྱོགས་ཕྱོགས་ལ་ཨ་ནི་རྒྱ་གར་རེད་དོ། འོ་དེ་འདྲ་བྱས་ནས་ནི་ཡང་ས་མཚམས་ཅིག་འདུག་ཨ་ནི་འདི་ག་འདྲ་ཡོད་ད་ང་ད་འགྲོ་མ་མྱོང་དེ་ཡིན་ནའི་ཁོ་རང་ཚོ་ཨེ་འདྲ་ཡོད་རེད་ལབ་སོང་རེད། ད་ཕ་གིར་འགྲོ་ན་ཨ་ནི་དངོས་སུ་ད་མཐོང་གི་ར་ག་འདྲ་ཡོད་མེད་ཡོད། ཨ་ནི་ཕ་གི་ལ་ད་ང་ཚོ་མོ་ཊ་ཁྲིད་ནས་ཞོགས་ཀས་ནས་ཡར་ཐོན་ཡིན། ད་ལྟ་ལམ་ཁ་ཕྱེད་ཀ་སླེབས་སོང་ར། ད་དེ་ནས་ཡར་ད་དུང་ཆུ་ཚོད་1་དང་ཕྱེད་ཀ་འགྲོ་གི་རེད། ཨ་ནི་ཕ་གིར་སླེབས་ཚར་ན་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ལགས་སོ། ད་ང་ཚོ་ཆུ་མིག་བརྒྱ་རྩ་ཞེ་ས་སླེབས་སོང་ར། ཨ་ནི་དེ་ལ་ཡང་སྒྲིག་བཟོ་ཁ་ཤས་ཤིག་འདུག་ད་ང་ཚོ་དེ་ལ་རེ་ཇི་སི་ཊར་བྱེད་དགོས་འདུག་ཕ་གི་ལ་ཨ་ནི་ཐོ་བཀོད་དགོས་འདུག་ག་དེ་ག་དེ་སླེབས་ཡིན་པས་ཚང་མ་ཅིག་ཡོད། ཨ་དྷར་ཀར་ནམ་བར་དང་ཚང་མ་སྤྲད་དགོས་འདུག་འདི་ཚང་མ་ཚར་ནས་ཡོད། ཨ་ནི་དེ་ནས་ཡར་འགྲོ་དུས་སྐབས་སུ་ལ་ཁ་པར་འཁྱེར་ཆོག་མི་འདུག་ཁ་པར་གཅིག་རང་གཅིག་འཁྱེར་ཆོག་ཤག་ར། དེ་ང་ཚོ་ཁོ་རང་ཚོ་མི་གཅིག་བཏང་གི་རེད་ཟེར་ར། ཁོའི་ལག་པ་སྤྲད་རེད་ཤག་ར། པར་གང་བྱུང་མང་བྱུང་རྒྱག་ཆོག་མི་འདུག་གཅིག་རྒྱག་ས་ས་ཆ་དེ་ལ་མ་གཏོགས་ཡོད། འདི་ཡིན་དུས་སྐབས་སུ་ལ་ཨ་ནི་ད་ང་ཚོ་ད་ལྟ་དེ་ལ་ཇ་འཐུང་ལྷོད་ལྷོད་བྱས་བསྡད་ཡོད་ར། ང་ཚོ་གསུམ་དེ་ལ། ད་རིང་ང་ཚོ་གསུམ་ཡོད་རེད། ཨ་ཅོ་ཀོ་ད་རིང་ཨ་ནི་ཁ་སང་ལས་ཀ་གཞན་པ་ཞིག་བྱས་ནས་སླེབས་ཡོད་མ་རེད། ང་ཚོ་གསུམ་མཉམ་དུ་སླེབས་ཡོད། ཨ་ནི་ད་དེ་ནས་ཡང་ང་ཚོ་ག་རེ། མི་དེ་ཁྲིད་འགྲོ་གི་རེད་ཟེར། ཁོ་རང་རོགས་པ་ཅིག་ཕ་ནས་བཏང་གི་རེད། འོ་དེ་གི། ཨ་ནི་ཕ་ནས་མཚམས་མཚམས་བོད་ནས་ཡང་མི་ཊུ་རི་སི་རེད་དོ། ཡུལ་སྐོར་སྤྲོ་འཆམ་པ་ཡིན་རེད་དོ། བོད་ནས་མི་དེ་ཚོ་འོ་དེ་ཚོ་ཨ་ནི་སྡེ་བ་ལ་ཁྱམས་ཁ་སླེབས་ཀྱི་རེད་ཟེར། ཁྱམས་ཁ་ས་ཆ་དེ་ལ་སླེབས་རེད་ལབ་སོང་ར། དེ་ཚོ་མཚམས་མཚམས་མཐོང་གི་རེད་ཟེར། མཚམས་མཚམས་ཡང་ཊུ་རི་སི་སླེབས་ཀྱི་མེད་ན་ཡང་མཐོང་མ་རེད་ལབ་སོང་ཡ། འོ་དེ་གི་ད་ང་ཚོ་བརྙན་ཐུང་རོ་གང་ཐུབ་ཐུབ་ལེན་གྱི་ཐབས་ཤེས་བཏང་གི་ཡིན་རོ། ཨ་ནི་ཡང་ཅིག་ག་ལབ་དགོས་རེད། སླེབས་ས་སླེབས་ཆོག་མེད་ས་ལ་ད་ང་ཚོ་ད་སླེབས་ཆོག་མ་ར། ཡིན་ནའི་དེ་ལ་དཔེ་སེམས་པ་སྐྱིད་པོ་ཤག་དེ་རྒྱུག་ཆུ་དེ་ལ་དོ། ཟུར་དེ་ལ། རྒྱུག་ཆུ་དེ་སྐད་དེ་ཁོ་ནི་དེ་རླུང་བུ་གྲང་མོ་ཅིག་རྒྱག་དེ་ལ། ཚིག་ཇ་ཞིག་གཏོང་ཞིག་ར་དཔེ་སྐྱིད་པོ་འདུག་ཆུ་མོ་ལ་ཤ་ཤ་ལ་རྒྱུག་གི། རླུང་བུ་ལ་སིབ་སིབ་ལ་འབབ་གི། ང་དང་ཆུང་འདྲིས་བྱམས་པ་ལ་བྱམས་ལ་འབབ། ཨ་ཧ་ཧ། ཚོ་ད་ལྟ་འདི་ང་ཚོ་མི་ཁྲིད་འགྲོ་མཁན་ཡོད་ར། ཊུ་རི་སི་གའིཌ་འདི་སྒང་ལ་འགྲོ་ནས་མར་མི་ཁྲིད་ནས་སླེབས་རྒྱུ་རེད་ཤག་ར། དེ་སྒུག་ལ་ས། དེ་ང་ཚོ་དེ་ལ་དེ་འགྲེམས་སྟོན་ཁང་ཆུང་ཆུང་ཞིག་འདུག་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གི་སྐུ་པར་འདུག་སྐྱབས་སུ་མཆི། སྟོན་པའི་སྐུ་འདུག་དེ་ལ། སྐྱབས་སུ་མཆི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་གུ་རུ་རིན་པོ་ཆེ་སྐུ། དེ་སྐོ། འདི་རོ་མུན་པའི་གི་ཆེ་རོ། གུ་རུ་པདྨ་སམ་བྷ་ཝ་ཟེར་ར། འདི་ཚོ་གནས་འདི་ཚོ་ཡ་མཇལ་ཡོད་ན་དེ་ལ་ལོ་རྒྱུས་བྲིས་ཤག་རོ། ཨ་ནི་ཆུ་མིག་བརྒྱ་རྩ་གི་ལོ་རྒྱུས་དེ་བྲིས་ཤག་ཆུ་མིག་བརྒྱ་རྩའི་ནེ་རེ་ཊིབ་ཝན་ཟེར། ད་དེ་མ་ལོ་རྒྱུས་ཚང་མ་མར་བཤད་བཤད་འདུག་ར། ད་དེ་ཚོ་ཚང་མ་ང་ཚོ་དེ་ནས་ཡར་འགྲོ་ན་མཇལ་ཡོད་རྒྱུ་ར། དེ་དང་ཆུ་མིག་བརྒྱ་རྩ་གི་ས་བཀྲ། དེ་ང་ཚོ་བོད་དེ་དོ། བོད་དེ་དོ་ཆུ་མིག་བརྒྱ་རྩ་དེ་དོ། དེ་ནས་མར་ཐག་དཔེ་ཐག་ཉེ་བོ་རེད་དོ། ད་དེ་ལ་ཆུ་མིག་བརྒྱ་རྩ་ལ་ཨ་ནི་ཆུ་དེ་དཔེ་ཨ་ནི་རྩ་ཆེན་པོ་རེད་དོ། འདི་ཡིན་དུས་རོ་ཁོ་རང་ཚོ་གི་དེ་ལ་འདི་བཟོས་ཤག་སྒོར་མོ་250་ལ་རོ། སྙིང་རྗེ་མོ་བཟོས་ཤག་ཆུ་མིག་བརྒྱ་རྩ་གི་ཧོ་ལི་ཝ་ཊར་གི་རོ། འདི་ལ་ཅིག་དོན་དག་འདི་ཚང་མ་བྲིས་ཤག་རོ། ཨ་ནི་བླུགས་ས་ཚོ་མི་ལ་གིཕ་སྤྲད་ཡོད། སྙིང་རྗེ་མོ་བཟོས་ཤག་ངས་ཁ་ཕྱེ་ནས་སྟོན་གོ། ཨ་སི་ད་ཁ་ཕྱེ་ས་ཁོ་དེ་དང་། འདི་བཟོས་ཤག་དེ། འདི་བྱས། ནང་ལོགས་ལ་འདི་གི་ཆུ་མིག་བརྒྱ་རྩ་གི་དེ་ཚང་མ་བྲིས་ཤག་དོ། འདི་མཉམ་དུ་ལ། ཨ་ནི་འདི་བོ་ཊལ་གཅིག་འདུག་ར། བླུགས་ས་དེ་བྱས་ནས་སྙིང་རྗེ་མོ་འདུག་ ད་དེ་ང་རང་བསྟན་འཛིན་ཆོས་དབྱངས་ལ་ཁྱེར་འགྲོ་ཡིན་པ། ག་ཡིན་ན་ན་བསྟན་འཛིན་ཆོས་དབྱངས་ད་ཁོ་སྤུ་གུ་ཡིན་དུས་སྐབས་སུ་ལ་གཟུགས་པོ་ལ་གཅིག་ཡོད་འབུར་ཏོ་ཐོན་ཡས་འདྲ་བོ་དང་གཅིག་ཡོད་མང་དྲགས་ཡོད་རེད་ཁོ་རང་ལ་ཡ། འོ་དེ་སྔོན་མ་ང་མུས་ཏང་ལ་འགྲོ་དུས་སྐབས་སུ་ལ་ཡང་ཆུ་མིག་བརྒྱ་རྩ་ནས་ཆུ་ཁྱེར་ནས་ཁོ་གཟུགས་པོ་བཀྲུ་དུས་སྐབས་སུ་ལ་ཨ་ནི་གཟུགས་པོ་བཀྲུ་དུས་ཆུ་ནང་ལ་ཨ་ནི་མུས་ཏང་གི་ད་དེ་ཆུ་མིག་བརྒྱ་རྩ་ཆུ་བཞོ་དེ་ཆུ་དེ་བླུགས་ནས་ནི་ཏིས་ཏིས་ཏིས་བླུགས་ནས་ཁོ་གཟུགས་པོ་བཀྲུས་ཡོད། ཁོ་སྤྱིར་བཏང་གི་ཉི་མ་ང་རྩིས་སྐོར་དུས་སྐབས་སུ་ལ་བསྟན་འཛིན་ཆོས་དབྱངས་ཨ་ནི་སྔོན་མ་སྐྱེ་བ་དེ་ལ་ཨ་ནི་ཀླུ་སྐྱེ་བ་རེད་ཤག་ལགས་སོ། ཨ་ནི་ཀླུ་སྐྱེ་བ་ཡིན་དུས་སྐབས་སུ་ལ་ཨ་ནི་ཁོ་རང་གཙང་མ་གཙང་སྦྲ་ཞེ་པོ་བྱེད་དགོས་རེད་ལགས་སོ། ཡང་འདི་གི་གཅིག་ལམ་སང་ལམ་སང་འབུར་ཏོ་ཐོན་ཡས་འདྲ་བོ་དང་གཅིག་ཡོད་མང་པོ་དཔེ་ཡོད་ཁོ་རང་ལ་ཡ་གཟུགས་པོ་ལ་ཡ་ཡང་སེ་ཡང་སེ་གཅིག་ཨེ་ལར་ཇི་འདྲ་བོ་ཆགས་འདྲ་བོ་ཅིག་དང་ཡ། ཨ་ནི་འདི་གི་ར་ཆུ་འདི་དཔེ་ཕན་པོ་འདུག་ཨ་ནི་འོ་འདི་ད་ཁོ་རང་ཆེད་དུ་ར་ཡང་ངས་དེ་འདི་ཅིག་བསྟན་ཆོས་དབྱངས་ཆེད་དུ་ཆུ་ཁྱེར་འགྲོ་ཡིན་པ། གཟུགས་པོ་བཀྲུ་དུས་ཏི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 ས་བླུགས་ཡས་ར་དཔེ་ཡག་པོ་འདུག་འདི་གར་འདུག་ལབ་ན་ར་འཁྱེར་ཆོག་དཔེ་བདེ་བོ་འདུག་ར། ཅིག་ལྗིད་ཁོག་ཞེ་པོ་ཞིག་མེད་ཡ་ཞེས་བླུགས་བདེ་བོ་འདུག་གཞན་བིས་ལར་ན་ཁ་སང་ཉི་མ་ང་ཚོ་ཆུ་མིག་བརྒྱ་རྩ་ནས་མུས་ཏང་ནས་འཁྱེར་དུས་སྐབས་སུ་ད་ཨ་མ་བོ་ཊོ་དཀའ་ལས་ལ་དཀོན་མཆོག་ཡ་ལོ་མ་ཆུ་དཔེ་ཆགས་ཀྱི་འདུག་ད་འདི་དཔེ་སྟབས་བདེ་བོ་བཟོས་ཤག་ད་ང་ཚོ་རྒྱ་གར་གུ་རུབ་གཅིག་མར་སླེབས་ས་ཟེར་ར། དམག་མི་རང་གིས་ཁྲིད་ཀྱི་རེད་ལ་ཟེར་ར། དམག་མི་རང་གིས་ཁྲིད་ཀྱི་རེད་ལ་ཟེར་ན་རྒྱ་ཡར་སྒང་ལ་ཨ་ནི་ང་ཚོ་ད་ཁོ་རང་ཚོ་ཚང་མ་འགྲེལ་བཤད་རྒྱག་ཚང་མ་ཁོ་ཚོས་རྒྱག་གི་རེད་ལ་ཟེར། ད་ང་ཚོ་ཡར་འགྲོ་ཡས་ལས་སླ་པོ་མི་འདུག་ད་དེ་ཝེ་ཨེ་འདྲ་སོན་བྲིས་འདུག་བི་ཛི་ཊར་པཱས་ལ་དེ་ཡང་དེ་འདི་གྱོན་འགྲོ་ཤག་ཟབ་སྦྱོང་ལ་འཇུག་གི་འགྲོ་འདུག་འདི་གྱོན་ར། ཧ་ལ། ཨ་ལེ། ཡ་ད་འདུག་ཞིག་གྱོན་ནི། འགྲོ་རེད་ཤག་འདི་ནང་ལ་ཆུ་འདི་ཟེ། ད་འདི་ཆུ་མིག་བརྒྱ་རྩ་གི་ཆུ་འདི་རེད། རྒྱུག་ཆུ། ཨ་ནི་སྔོན་མ་གུ་རུ་རིན་པོ་ཆེ་མེ་ཏོག་པདྨ་ནས་ཡར་འཁྲུངས། ཨ་ནི་དེ་ནས་ཡར་བོད་ལ་ཕེབས་དུས་སྐབས་སུ་ལ་ཨ་ནི་ས་ཆ་གཅིག་ལ་ནད་ཡམས་ཤུགས་ཆེན་པོ་ཅིག་རྐྱེན་གྱིས་ར། ཨ་ནི་མི་དང་སེམས་ཅན་དང་མང་པོ་ཅིག་ཨ་ནི་ཤི་འགྲོ་གི་ཡོད་ས་ར། ཨ་ནི་དེ་དུས་ཨ་ནི་གུ་རུ་རིན་པོ་ཆེ་ཨ་ནི་སྐེ་ནས་ཡར་ཕྲེང་བ་དེ་མར་ཕུད། ཨ་ནི་ཕྲེང་བ་དེ་མར་བྲག་ལ་མར་གཡུག་དུས་སྐབས་སུ་ལ་ཨ་ནི་བྲག་དེ་ནས་ཆུ་མིག་108་ཅིག་ཨ་ནི་མར་ཐོན་ཡོང་རེད་ས། དེ་ནས་ཆུ་དེ་དཔེ་རྩ་ཆེན་པོ་བྱས། ཨ་ནི་ཆུ་དེ་བཏུངས་པ་ཡིན་ན་ཨ་ནི་ང་ད་ང་ཚོ་ཆང་ས་བརྒྱབ་ཚར་ནས་སྐྱེ་དམན་སྤུ་གུ་མ་ཆགས་ནས་ཡུན་རིང་པོ་འགྲོ་མཁན་ཚོ་ལ་ཡང་སྤུ་གུ་གཅིག་ཡང་ཆགས་འགྲོ་བྱས། ད་ག་ནང་བཞིན་ཡང་ན་ཚ་ཞེ་ན་གཙོ་བོ་དེ་ལྕེ་དྲག་མེད་དགོས་འདི་འདུག་དེ་འདྲའི་གཅིག་ལ་ཕན་འགྲོ་དང་ཨ་ནི་ཡང་གཅིག་ཁ་ཤས་འབུར་ཏོ་མང་པོ་ཐོན་གྱི་འདུག་འོ་དེ་འདྲའི་འགྲོ་དང་ད་གང་ཅི་མང་པོ་ཅིག་ལ་ཨ་ནི་ཆུ་དེ་གི་ཕན་ཡོན་དཔེ་ཆེན་པོ་ཡོད་འདུག་ཨ་ནི་བོད་ནས་ཡང་ཨ་ནི་མི་མང་པོ་ཅིག་དེ་ལ་ཆུ་དེ་མཇལ་ཁ་ཞུ་བ་ཡོང་གི་རེད་ལ་ཟེར་བ། ཚེས་བཟང་དུས་བཟང་ལ་ཨ་ནི་ཆུ་དེ་མཇལ་ཁ་ཞུ། ཨ་ནི་ཡང་དེ་ནས་ཚུར་སླེབས་ཚུལ་ཡོད་མ་རེད། ཨ་ནི་འོ་དེ་ཐག་རིང་པོ་ནས་ཁོ་ཚོ་མིག་ལྟ་བྱས་མཇལ་ཁ་ཞུ་ཨེ་འདྲ་བྱས་ཡོད་ས། ཨ་ནི་ཆུ་དེ་དེ་ནས་ཚུར་རྒྱ་གར་ཕྱོགས་ལ་མ་གཞི་ཕ་བོད་ཕྱོགས་ལ་ཡོད་མ་རེད་ལ་ཟེར། འདི་སོང་ཙང་ཨ་ནི་ཁོ་ཚོ་ཕ་ནས་ས་མཚམས་ནས་ཡང་མཇལ་ཁ་ཞུ་གི་རེད་ལ། ཨ་མ་རླུང་པོ་སྐྱེ་ལ་མོ། ཨ་མ་གནམ་གཤིས་དཔེ་ཡག་པོ་ཐོན་སོང་ཡ། ཨ་གནམ་གཤིས་ཡོད་ཀྱི། གནམ་གཤིས་སྐྱིད་པོ་སྐྱིད་པོ། ད་ང་ཚོ་ཁ་པར་དེ་ཡར་རང་ཅག་ཡར་བསྡུས་རེད། ཁ་པར་དེ་ག་རེ་བྱེད་ལབ་ན། ཁོ་ཚོ་གི་ཡར་བསྡུས་འདུག་ར། དམག་མི་ཚོ་གི་ཅི་ལ་པར་ལེན་ཆོག་པའི་ས་ཆ་དེ་ལ་ཡར་ཁ་པར་མར་རང་ཅག་བྲིས་འདུག་ར། ཨ་ནི་ཡར་ལེན་མ་ཆོག་པའི་དེ་ལ་ཡར་རང་ཅག་བསྡུས་བྱས་ཀྱི་འདུག་དེ་ལ་ཡ་དེ་རེད་ཤག་ད་ང་ཚོ་ཆུ་ལེན་ས་དེ་དེ་རེད་ཤག་ཆུ་མིག་བརྒྱ་རྩ་གི་ཆུ་ལེན་ས་དེ། རྒྱལ་བ་རིན་པོ་ཆེའི་སྐུ་པར་འདུག་དེ་ལ། རྒྱལ་བ་རིན་པོ་ཆེའི་སྐུ་པར། ད་རེས་ང་ཚོ་རླུང་རྟ་ཉོས་རག་མ་ས། དེ་ལ་གནས་མཇལ་ཁ་ཞུ་ག་ཡོང་མཁན་ཚོ་ཆུ་སོ་སོ་ནང་ནས་ཆུ་འགྱིག་དམ་འཁྱེར་ནས་སླེབས། ཆུ་ཟས་ཆུ་བཏུང་མགོ་ལ་གཏོར་བྱས་ནས་ར། འདི་ཚང་མ་བྱེད་འདུག་ད་ང་ཚོ་ཡང་ཨ་ནི་ཆུ་ཟས་ཡིན། ཆུ་མིག་བརྒྱ་རྩ་གི་ཆུ་ལེན་བསྡད་ཡོད་དེ་ལ། དེ། ཨ་མ། དེ་ནས་ཡང་གནས་གཅིག་ག་རེ་མཇལ་འདུག་ལབ་ན་གུ་རུ་ཞབས་རྗེས་མཇལ་འདུག་དེ་ནས་ཡང་གུ་རུ་ཞབས་རྗེས་འདི་རྡོ་སྒང་ལ་ཡང་ཆགས་ཤག་གུ་རུ་ཞབས་རྗེས་འདི་ག་འདྲས་ཆགས་རེད་ལབ་ན། སྔོན་མ་ས་ཆ་འདི་ལ་ཨ་ནི་བདུད་ཀྱི་གནོད་པ་ཤུགས་ཆེན་པོ་ཞུགས་ཡོད་རེད་ལབ་ས། མདུད་དེ་ཚོ་གཏུབ་པའི་ཆེད་དུ་ཨ་ནི་གུ་རུ་རིན་པོ་ཆེ་ཉི་མ་ཁ་ཤས་ཅིག་དེ་ལ་མདུད་གཏུབས་ནས་བཞུགས་རེད་ཟེར། དེའི་རྗེས་ལ་ཨ་ནི་ཁོང་དེ་ནས་ཡར་ཡལ་འགྲོ་རེད་གསུངས་སོང་། དེ་རྗེས་ལ་ཡལ་འགྲོ་དུས་སྐབས་སུ་ཨ་ནི་ཁོང་གི་ཞབས་རྗེས་དེ་ཨ་ནི་རྡོ་སྒང་ལ་ཡ་ཨ་ནི་འདུག་ཆགས་བསྡད་ཤག་འདི་དེ་ནས་ཡར་བྱས་ནས་མཇལ་འདུག་དེ་དུས་ཡང་དེ་ནས་ཡར་ཁ་པར་འཁྱེར་ཆོག་མི་འདུག་འདི་པར་ལེན་མི་འདུག་ལབ་ནས་ཞུ་ཡ་ཡིན་ལགས་སོ། འདི་ད་ལྟ་ང་ཚོ་ཆུ་མིག་བརྒྱ་རྩ་གི་ཆུ་ལེན་ས་གི་ཟུར་དེ་ལ་ཨ་ནི་དགོན་པ་ཅིག་འདུག་དེ་ལ་ཁོང་ཚོ་ཚོགས་འཚོགས་ས་དང་ཞལ་འདོན་སྐྱོར་ས་དང་འཕྲིན་བཅོལ་ཕུལ་ས་བྱས་ནས་ནི་ཚང་མ་ད་ག་རང་རེད་ཤག་དེ་ལ་ང་ཚོ་མཆོད་མཇལ་ཅིག་བྱས་ཡིན། སྐོར་ར་རྒྱག་ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 དེ་ལ་ཟམ་པ་རྙིང་པ་ཞིག་འདུག་ར། འདི་ནང་ལ་འཛུལ་ཡིན་པ། དཔེ་སྙིང་རྗེ་འདུག་ཡ། ཟམ་པ་རྙིང་པ་དེ། ཡ་ད་ཐོན། ད་མ་ཕ་ཚོ་ལ་འདི་ཟམ་པ་རྙིང་པ་རེད་ཤག་འདི་ཟམ་པ་གསར་པ་ཟེར་ད། ངའི་རྗེས་ས་ནི་མ་ཡོང་གི་ཡོད། ངའི་རྗེས་ས་ནི། ང་ཚོ་གནས་མཇལ་ཚར་ནས་མར་ཡོང་གི་ཡོད། ཨ་ནི་དཔེ་ཡག་པོ་མཇལ་རག་སོང་ར། དམག་མི་ཁོ་རང་གིས་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ཆུ་དེ་འཁྱིལ་ཡོད། ཡ། ད་ང་ཚོ་ད་ལྟ་ཆུ་མིག་བརྒྱ་རྩ་ནས་མར་སྐར་མ་10་ཙམ་མར་བབས་ནས་ར། དེ་ལ་ཆུ་ཚན་ཅིག་ཡོད་ཟེར་ར། ཆུ་ཚན་ཅིག་སར་འགྲོ་བསྡད་ཡོད། དེ་ལ་ཚ་ཆུ་ལབ་ནས་བྲིས་ཤག་དེ་ནས་མར་ཡང་ཡུལ་ལྗོངས་སྐྱིད་པོ་ཞིག་འདུག་ཡང་རྣམ་པ་ཚོ་སྟོན་དགོས། ད་འདི་སྔོན་མ་ཟམ་པ་རྙིང་པ་དེ་རེད་དོ། ཟམ་པ་རྙིང་པ་དེ་ཤིང་གིས་བཟོས་དོ། ད་འདི་ལྕགས་ཀྱི་ཟམ་པ་བཟོས་དོ། དེ་མི་ཚོ་གཟུགས་པོ་བཀྲུས་དེ་ཤ་ཕ་ཡི་ལ། ཡ་མ་ཀོ་ཏོག་ཀོ་ཏོག་ཀོ་ཏོག་ལེ། དེ་ནས་མར་ཕྱིན་རྒྱུ། ང་ཚོ་བུ་མོ་འགྲོ་ཆོག་ཡིན་ན། བུ་ཚོ་ཆུ་བརྒལ་དེ་དོ་དེ་ལེན་པ་ཡ། ཨ་མ་དེ་ཆུ་ཚན་གྱི་དྲི་མ་ཆུ་ཚོ་དྲི་མ་མ་ན་ལི་གི་ཀ་ལ་དེ་ཡོ། ཀ་ལ་གི་ཆུ་འགྲོ་རེ་ཤི། ཚ་བོ་སོར་དེ། ཁོ་ཚོ་གཟུགས་པོ་བཀྲུས་དེ་ཤི། དེ་ཨ་མ་ཆུ་ཚན། ཨ་ནི་དེ་ཆུ་ཚན་ཞིག་འདུག་ཨ་ནི་ང་ཚོ་ད་ག་ལབ་རེད། མི་ཚོ་ད་དེ་ཆུ་ཚན་དེ་ལ་རོ་ཀིམ་ཏོ་ཧོ་ཆུ་ཚོད་ནང་འཛུལ་བསྡད་ཤག་གནམ་གྲང་མོ་འདུག་ཡ། ཁོ་ཚོ་ཆུ་ཚོད་ནང་ལ་མ་ན་ལི་ལ་ཀ་ལ་དེ་ཡོད། ང་ཚོ་ཆུ་ཚན་གྱི་ས་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ཁ་ཤས་དུག་ལོག་བཀྲུས། ཁ་ཤས་གཟུགས་པོ་བཀྲུས་བཞིན་བསྡད་ཤག་འདི་ཟམ་པ་འདི་ཕར་བརྒལ་ནས་འགྲོ་ཡ་རེད་དོ། ཨ་མ་རླུང་པ་སྐྱོ་ཞིག་འདུག་དེ་ལ། ད་ང་ཚོ་ད་རིང་གི་གནས་སྐོར་དེ་ཚར་སོང་། ཨ་ནི་གལ་སྲིད་ད་དུག་ལོག་བརྗེ་པོ་རྒྱག་ཡ་ད་དེ་འདྲ་ཡོད་ན་ད་དེ་ལ་དེ་ཏིས་སྐར་མ་10་ཅིག་འདི་ན་འཛུལ་བསྡད་རེད་ཤག་ཀིམ་ཏོ་ཧོ་དོ། ཨ་ནི་ད་ང་ཚོ་མར་ལོག་འགྲོ་གི་ཡོད། ཨོ་ཡ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་དེ་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།